མེད་གི། དེ་ནས་གླུ་བླངས་ངས་གླུ་བ་གླུ་མ་ཉན་འདོད་དེ་མོ་ཁུར་ཟེར་མེད། དེ་ནས་ཕ་མ་གཉིས་ཀ་ཡིན་ན་ར་ཞིག་གླུ་བ་གླུ་མ་དེ་མོ་རྐྱང་ར་མ་རེད། ལགས་སོ། རང་གི་སྤུན་སྤུན་ཡ་ར་གི་ནང་ན་ར་ད་ཅིག་གླུ་ལེན་རྒྱུ་དགའ་ནི་ར་དེ་མོ་ར་ཅང་ར་མེད། ད་ང་རང་གི་ཅིག་ཆུང་རིས་ཟིག་ཆི་ཟིག་གི་རྒྱུ་མཚན་ཡིན་ན་མི་ཤེས། ད་གང་ལྟར་སྐབས་ཐོག་དེ་ང་ཆོའི་ཕ་ཡུལ་གི་ཁོར་ཡུག་གི་དབང་ཡིན་ན་ར་ཐང་ག་རེད། གང་ལྟར་ཅིག་སློབ་ཆུང་འདི་ཟིག་གི་ད་ཅིག་གླུ་ལེན་རྒྱུ་འདི་དགའ་ཡི་ཟིག་གོ་རྒྱུ་ར། དེ་མོ་གི་ཕུགས་བསམ་ཟིག་ཆགས་གི། ད་ད་ནི་དེ་རིམ་གྱིས་ད་རྒྱུན་བསྐྱངས་ཡོང་། ད་སློབ་ཆུང་ནང་ན་འགྱོ་དགོས་རེད་ཟིག་གི་རང་གི་སེམས་ཟིག་ག་ད་མ་འོངས་པ་ཡིན་ན་ད་གླུ་བ་ཟིག་ད་ཡེད་དགོས་རྒྱུ་རེད་འདོད་ཅིག་གི་དུས་ཕུགས་འདི་འོང་ཁ། དེ་མོ་ཟིག་རྒྱུན་བསྐྱངས་ཡོང་ནི་རེད། དེ་ནས་རིམ་གྱིས་སློབ་གྲྭ་ཡར་འགྲིམ་གི་འགྲིམ་གི་དམའ་འབྲིང་དང་མཐོ་འབྲིང་དེ་ཡོང་ན་ད་སློབ་གྲྭ་ཆེན་མོ་ན་སོང་ད་ངེས་པར་དུ་ད་གླུ་དབྱངས་ཟིག་ཆེད་ལས་སྦྱངས་བཏང་ཡིན་ནི་ད་བ་གི་ཅིག་རང་གི་གླུ་ལེན་ཆེད་ཚོགས་ཁ་དེ་མོ་རྩ་ཟིན་ཚོགས་ཀྱི་དེ་མོ་གི་ཕུགས་བསམ་འདྲ་བོ་ཡོད་ཟིག་ཡ། དེ་ནས་རིམ་གྱིས་མཐོ་འབྲིང་ང་ཡོང་ངི་ནས། ད་ང་ཆོ་ད་གི་ཆེད་ལས་གི་ལ་ཁ་ནས་ད་ང་ཆོ་ངའི་མཐོ་འབྲིང་ནང་སྐབས་ཐོག་དེ་གླུ་དབྱངས་གི་ཆེད་ལས་འདི་དུ་སྦྱང་མ་ཐུབ་ད་མོ། དེ་གི་ད་ད་ཆོ་སྤྱིར་བཏང་གི་ད་གི་སློབ་ཆེན་འདི་འཇུག་པ་འདིར་འདི་འཇུག་པ་ལས་ད་ང་ཆེད་ལས་རྩོམ་རིག་དེ་རེད། རྩོམ་རིག་དེ་ན་སོང་ད་སློབ་གྲྭ་ཆེན་མོ་ནང་གི་སློབ་གྲོགས་མང་ང་ཟིག་ར་ད་ང་ཆོ་དེའི་སྐབས་ཐོག་དེ་གི་2000མ་རེད་13ལོ་གི་རྩོམ་རིག་འཛིན་གྲྭ་ཟིག་བྱུང་ནི་མོ། རེད། ང་ཆེད་ལས་རྩོམ་རིག་རེད། ལགས་སོ། ད་ཆུ་ནང་གི་ཞིག་གི་ད་ལྷག་པར་དུ་ང་ཆུ་ཉ་ཁང་ནང་གི་བཟང་ས་ཆུ་ཡིན་གྱི་ན་ད་རྒྱབ་སྐྱོར་ཞིག་ཡིན་ནི་རེད། ང་ཆུ་ཞིག་ཅིག་ཕན་ཚུན་ན་རྒྱབ་སྐྱོར་འདྲ་འགྲོ་ཡི་རོགས་ཡིན་ནི་དེ་གི་ཕྱིར་སོང་ད་ང་ཆུ་སློབ་གྲྭ་ཆེན་མོ་ནང་ན་བྲིས། ལོ་རིམ་གསུམ་པ་གི་སྐབས་ཐོག་དེ་ད་རང་གི་སློབ་གྲྭ་ཆེན་མོ་གི་འཚོ་བ་དེ་དྲང་མོ་བཤད་སོང་ན་མི་ཚེ་གི་ནང་གི་ཆེས་མཛེས་སྡུག་ལྡན་པའི་འཚོ་བ་ཟིག་དེ་ཡིན་ད་ཡིན། ཡང་ན་ནམ་ཡིན་ན་རང་གི་ཅིག་ཕྱིར་དྲན་ཡིན་ན་ཅིག་ཆི་ཟིག་གོ་ནི་དྲན་གདུང་མང་ང་ཟིག་ལྷག་གི་ད་ས་དེ་མོ་གི་དུས་ཚོད་ཅིག་ཡིན་རེད་ལ་ཟིག་ན། རེད་རེད་རེད། དེ་ན་དེའི་དུས་ཚོད་དེའི་ནང་ད་མ་འོངས་པ་ན་རང་གི་ད་སློབ་གྲྭ་ཆེན་མོ་ཐོན་ནས་སྒོ་བཏང་ན་དྲང་མོ་བཤད་སོང་ན་ལམ་ཁ་གང་ཟིག་འགྱོ་འདི་ར་ས་བོ་ཟིག་མི་ཤེས་གི་ན། དེ་རེད། ང་རང་གི་ཆེད་ལས་ན་རྩོམ་རིག་དགེ་རྒན་ཆེན་མོ་འདི་ར་མོ། ཡང་ན་གྲོང་ཚོ་ཆུང་ཆུང་ཟིག་ག་སོང་ན་ཆོག་གི། གང་ལྟར་ཡུལ་ཕྱི་ར་ཕ་ཡུལ་ཟིག་ག་སོང་བའི་དགེ་རྒན་དགོས་ན་ར་ཐང་གི། དེ་རང་གི་མི་ཚེ་གི་ལམ་ཁ་འགྲོ་གདམ་ཁ་འགྲོ་དེ་གང་ས་བོ་ཟིག་མི་ཤེས་གི། ཡིན་ཀྱང་སློབ་གྲྭ་ཆེན་མོ་གི་སྐབས་ཐོག་དེ་ན་ཡོད་དུས་གི་འཚོ་བ་དེའི་ནང་ད་རང་གི་ལང་ཚོ་གི་དེ་ཕྱིར་དྲན་ཡེད་ཆོག་གི་ད་ཞིག་མཛེས་སྡུག་ལྡན་པ་གི་བག་ཆགས་དེ་མོ་ཟིག་ད་རང་གི་ངེས་པར་དུ་འཇོག་དགོས་གི་བསམ་འདུག་ད་དེ་མོ་གི་དགོངས་ཚུལ་ཟིག་ལས་ནི་རེད། ཨོ་དེ་གི་ཚོགས་ནི་རེད། དེ་མོ་ཟིག་ད་ཀུན་སློང་འདྲ་བོ་དེ་མོ་ཟིག་ཟེར་དགོས་ཀྱི་ར། ལགས་སོ། དེ་གི་ད་ལས་ང་ཆོ་སློབ་གྲོགས་མང་ང་ཟིག་གི་རྒྱབ་སྐྱོར་ཡིས་དེ་ནས་ད་གཞན་པ་གི་མི་སྣ་མང་ང་ཟིག་གི་རོགས་སྐྱོར་ར་བརྟེན་ད་ད་དེ་མོ་ཚོགས་ནི་རེད། ལགས་སོ། ངར་ཟ་སློབ་ཆེན་ནང་ནས་ཀྱང་ཚོགས་བཞག་ཟ། དེར་ཟིག་གི་ད་དེ་དགའ་ནུ་དེ་རྐྱེན་གི་དེ་མོ་ཟིག་ག་ཤི་རེ་འདྲ་བོ་ཡི་དང་ལ། ལགས་སོ་ལགས་སོ་ལགས་སོ་ལགས་སོ། རེད་རེད་རེད་རེད། དེ་ནས་ཁྱོད་གི་འདི་ཅི་ཟེར་དགོས་རེད་གོ། དེ་ནས་ཡང་མདོ་འཛིན་པ་དེ་འདྲའི་ཙང་རེད་སོང་ཟིག་མདོ་འཛིན་པ་དེ་ག་རེད། ང་ད་སྐབས་ངའི་ལས་ཀ་ཡེད་གོ་སོ་མཚོ་སྔོན་བོད་ཡིག་གསར་འགྱུར་ཁང་འདིར་མོ། ལགས་སོ། ང་འདི་ནང་གི་ད་རྩོམ་སྒྲིག་པ་རེད། སྔོན་མ་ང་དེ་བྱ་བའི་སུ་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་། རྒྱང་སྒྲོག་བོད་སྐད་རླུང་འཕྲིན་ཁང་རེད། དྲང་མོ་བཤད་སོང་ན་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་བོད་སྐད་རླུང་འཕྲིན་དེ་ནས་ད་ངོ་མ་ད་རང་གི་ལྟ་བུར་འདི་གི་ཕྱིར་ར་ནང་འཇམ་ན་སློབ་སྦྱོང་མང་ང་ཟིག་ཡིན་ཟེར་དགོས་ཀྱི་ར། གོ་སྐབས་མང་ང་ཟིག་རག་སོང་། ལགས། དེ་ད་རང་གི་མི་ཚེ་འདི་ནང་གི་བགྲོད་ལམ་གི་ཁྲོད་ནས་ནམ་ཡིན་ན་ར་ཕྱིར་འདང་བརྒྱབ་ན་ཞིག་ཆེས་གལ་ཆེ་ས་གི་ལས་ཁུངས་ཟིག་ར། ནམ་ཡིན་ན་རང་གི་བཀའ་དྲིན་ཆེ་ས་གི་ལས་ཁུངས་ཟིག་ཏུ་བསམ་གི་ཡོད། ལགས་སོ། སློབ་གྲྭ་ཆེན་མོ་མཐར་ཕྱིན་ནས་གི་ལོ་དང་པོ་ཚར་ནུབ་ཞིག་ནས་ང་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་དེ་ན་སོང་ལས་ཀ་ལས་ནི་རེད་མོ། དེའི་སྐབས་ཐོག་དེ་ད་སོང་ནས་ད་ཏག་ཏག་དང་ཟེར་རེད། ང་རང་གི་འདི་ལས་དབང་འདི་ཆི་ཟིག་གོ་ནི་ར། ཨང་ཀི་ཟིག་འབྲི་ལོ་ཆི་ན་ཕན་ཆེར་ཨང་ཀི་བདུན་དེ་ཞིག་ལས་དབང་ཆེན་པོ་ཡོད་ས་རེད། ཨང་ཀི་བདུན་དེ། དེའི་སྐབས་ཐོག་དེ་མཐར་ཕྱིན་ནས་སོང་ངས་ནས་ད་ང་ཆོ་རྒྱང་སྒྲོག་བོད་སྐད་རླུང་འཕྲིན་ནང་ན་ལས་ཀ་ལས་དགོས་ཚ་ཚོ་ད་ཆོ་འདི་སྐབས་རིམ་བྱུང་གི་རྡུང་ལེན་འགྲན་བསྡུར་འདི་ལས་དགོས་གི་མོ། དགོས། ད་ང་སོང་ནས་བར་དེ་ཡང་སྐབས་བདུན་པ་ཁེལ་འདུག་གི། རེད་རེད། སྐབས་བདུན་པ་ཁེལ་འདུག་སྐབས་བདུན་པ་ཁེལ་འདུག་ཚ་ཚོ་ད་དེ་སྐབས་ཐོག་དེ་གི་འགོ་ཁྲིད་རྣམ་པ་དང་དེ་ནས་འཁྲབ་ཁྲིད་པ་རྣམ་པ་གི་ད་ཐེངས་ད་སྐབས་བདུན་པ་འདི་ཆེས་འགོ་འཛིན་ཤེས་ཟིག་ལགས་སོ། དྲང་མོ་བཤད་སོང་ན་ངས་སྔ་ན་ང་སློབ་གྲྭ་ཆེན་མོ་ནང་ན་བྲིས་དྲ་ང་ཆོ་རྒྱང་སྒྲོག་ཁང་ཟིག་དེ་མོ་མདོ་འཛིན་ས་ཟིག་ཡོད་ཅོ་ནི་རེད། སྙན་སྒྲོན་པ་དེ་རེད། སྙན་སྒྲོན་ཡིན་ནི་ད་དེ་དགའ་ནི་རེད་ཞིག་ཨེ་དྲ་ར་གླུ་དབྱངས་ར་དེ་གཉིས་ནང་གི་ཁྱད་པར་ཟིག་དོ་ལི་ནི་ཟིག་གོ་ནི་རེད། རེད། ད་ཅིག་རང་གི་གདམ་ག་འདྲ་འགྲོ་ཅིག་གླུ་དབྱངས་ས་ཡིན་མདོ་འཛིན་དེ་ཙིག་ཟིག་སྐྱེར་བཏང་ནི་རེད། ཡ། དེ་གི་ལས་ཁུངས་ན་ཡོང་ནི་དེ་གི་མདོ་འཛིན་ཟིག་དགོས་ཟིག་ན་ད་སེམས་ཟིག་ནི་ཙིག་ཟིག་གནོན་ཤུགས་འདྲ་འགྲོ་རྒྱག་གི་ཡ། དེ་ལ་ཁ་ད་ཅི་ད་གི་མདོ་འཛིན་ཡིན་ན་ཨ་ཆུ་ཐོག་མ་གི་འགྲན་བསྡུར་ག་རེད། ཐོག་མ་གི་འགྲན་བསྡུར་དེ་མདོ་འཛིན་ཁྱེར་ར་ཆོག་ཟིག་ཨོ་ཡ། དེ་ད་ཨོ་ཡ་ཟིག་ད་དྲང་མོ་བཤད་སོང་ན་རང་གི་མཚོན་ན་སློབ་སྦྱོང་ཡེད་རྒྱུ་གོ་སྐབས་ཆེ་ཟིག་རེད། རེད་རེད། ད་ཤི་རེ་དགོས་རྒྱུ་འདོད་ད་སོང་ཞིག་གྲ་སྒྲིག་ཡིན་ནི་རེད་གོ། ང་རང་གི་ཚོད་གི་ད་ཞིག་གྲ་སྒྲིག་ཡིན། དེ་ནས་འགོ་འཛིན་ཟིག་ཡིན་དེ་གི་དེ་གི་ད་ཅིག་ཡང་གང་ལ་གང་འཚམ་གི་ཡང་མང་ཚོགས་གི་དགའ་བསུ་ཐོབ་དགོས་ས་བ་ས་རེད། ལགས་སོ། དེ་ད་ང་ཆུ་འཁྲབ་ཁྲིད་པ་གི་ད་གཏན་འཁེལ་ཡིན་ནི་དེ་གི་ཆུ་བཅར་འདྲི་ད་བཅར་འདྲི་འཕར་མ་རྟིང་རྩོད་དེར་གི་ཁ་ཚང་མདོ་འཛིན་བྱས་ཟིག་དེ་རེད། དེ་ནས་ད་རིམ་གྱིས་དེ་མོ་ཟིག་ད་ཅིག་ལས་དང་སོ་ནམ་གི་ཟིག་ན་ཆོག་གི་རང་ཅིག་མདོ་འཛིན་པ་གི་མྱིང་ཟིག་དེ་མོ་ཟིག་ར་ཙིག་ཟིག་ཐོགས་སོང་ནི་རེད། ལགས་སོ་ལགས་སོ། ཨོ་ལེ་ངའི་དང་པོ་ཁྱོད་ངོ་ཤེས་ནོ་མདོ་འཛིན་པ་རེད། རེད། ད་ང་ད་ཅང་ཆེད་ལས་མདོ་འཛིན་དེ་མོ་སྦྱང་ར་བ་ནི་མ་རེད། དེ་ལ་ཁ་ཡང་ཅིག་ཆི་ཟིག་དགོས་ནི་རེད། དེ་སྐོར་ར་སློབ་སྦྱོང་ར་མང་ཡོད་མ་རེད། ངོ་མ་ཡིན། ད་སྐབས་ཐོག་དེ་ཅིག་དེ་མོ་གོ་སྐབས་ཟིག་འཕྲོད་ལས་ནས་སྐབས་བདུན་པ་གི་རྡུང་ལེན་འགྲན་བསྡུར་དང་དེ་ནས་ད་ཡང་དེ་དང་འབྲེལ་བ་གི་ཡང་དགོང་ཚོགས་ཟ་མང་ང་ཟིག་མདོ་འཛིན་ཟིག་ནི་རེད། ལགས་སེ་ལགས་སེ། ད་ཁོ་ཚང་གི་ནང་ཁའི་ལྷ་མོ་ལེན་རོགས་དྲང་མོ་ཟེར་ཤེས་གོ་གི། ནང་ཁའི་ལྷ་མོ་ལེན་རོགས་ཟེར་ཤེས་གི། ཨ་ནི་དང་པོ་ནང་ཁའི་ལྷ་མོ་ཅིག་ལེན་ག། ཨོ་ཡ་ཨོ་ཡ། ཡིན། དེ་ནི་ངས་སྒྲ་ཁྱེར་འོང་གོ། ཨོ་ཡ། སྒྲ་འདི་ཅིག་སྤྲད་འོང་རོགས་ཁ་དྲོ། ཨོ་ཡ། ད་ཅིག་ཁ་དྲོ། ནང་ཁའི་ལྷ་མོ། ནང་ཁའི་ལྷ་མོ་ད་ལེན་འོང་ལེ་རེད་གོ། ནང་ཁའི་ལྷ་མོ། ནང་ཁའི་ལྷ་མོ། ཁྱོད་ཚང་གི་རིག་འཛིན་ཐར་གི་གླུ་ཅི་སྙན་མིན་ན། ཨ་ནི་རིག་འཛིན་ཐར་ལ་དྲི་བ་འདྲ་ཅི་དྲི་ང་ལངས་ནས་ཡང་ང་ཚོའི་ཐོག་ཡི་གེ་བཞག་ཤོག་ཨ། ད་ངེད་གཉིས་ལྟ་ཤེས་ལྟ་ཤེས་འུ་ཚོ་ཁ་བརྡ་བྱས་འདུག་གོ། འདུག་དེ་འདུག་ཡ། ད་ངས་ཐོག་མར་ད་རེས་ཀྱི་ཁྱོད་ཁམས་པའི་བརྙན་འཕྲིན་གྱི་དགའ་སྤྲོ་གླིང་ག་འདི་ནང་ང་ལྟ་བ་ཡི་ཁྱོད་ཀྱི་གླུ་ཡང་ནམ་མཁའི་ལྷ་མོ་ཡོད་གོ། ལགས་སེ། བརྗིད་ཆགས་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོད་ཀྱི་གུར་ཁང་ལས། གསེར་ཁྲི་པདྨའི་གདན་ལ། ཨོ་ནམ་མཁའི་ལྷ་མོ་བཞུགས་ཡོད། སྐུ་ལུས་པདྨའི་མདོག་འདྲ། ཀུན་ལ་བྱམས་སེམས་ཆེ་བ། ཨོ་ནམ་མཁའི་ལྷ་མོ། ཨོ་ནམ་མཁའི་ལྷ་མོ་ཡོད། ཀུན་ལ་བྱམས་སེམས་ཆེ་བ། ཨོ་ནམ་མཁའི་ལྷ་མོ། བརྗིད་ཆགས་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོད་ཀྱི་གུར་ཁང་ལས། གསེར་ཁྲི་པདྨའི་གདན་ལ། ཨོ་ནམ་མཁའི་ལྷ་མོ་བཞུགས་ཡོད། སྐུ་ལུས་པདྨའི་མདོག་འདྲ། ཀུན་ལ་བྱམས་སེམས་ཆེ་བ། ཨོ་ནམ་མཁའི་ལྷ་མོ། ཨོ་ནམ་མཁའི་ལྷ་མོ་ཡོད། ཀུན་ལ་བྱམས་སེམས་ཆེ་བ། ཨོ་ནམ་མཁའི་ལྷ་མོ། ཨོ་ནམ་མཁའི་ལྷ་མོ་ཡོད། ཀུན་ལ་བྱམས་སེམས་ཆེ་བ། ཨོ་ནམ་མཁའི་ལྷ་མོ། ཀུན་ལ་བྱམས་སེམས་ཆེ་བ། ཨོ་ནམ་མཁའི་ལྷ་མོ། ཨོ་ཡ། ད་ངས་དགའ་ཞིག་དགོས་ཀྱི་ར། ཨོ་ཡ། ཨ་རོ་ཚོ་ཚང་མ། ངས་ཨ་འདི་ཕལ་ཆེར་ཅིག་ལྟ་ཁ་མི་ནི་ཡ་ལྟ་གི་རེད། དགའ་སྤྲོ་དགའ་ས་ཤོ་ཤོ་ཟེར་ཧ་ཟེར། ལགས་སེ་ལགས་སེ་ལགས་སེ། འདི་ཉོག་གཏོང་གོ། ངོ་མ་རེད། ནམ་མཁའ་ལྷ་མོ་ཟེར་གྱི་གླུ་དབྱངས་འདི་འདྲ་ཞིག་ནི་ད་གླུ་རྙིང་པ་རྙིང་པ་ཨ་རེད། རེད། ཁོ་ཚོ་རྒན་བློ་ཚེ་ཁོ་ཚང་གི་གླུ་རེད། རེད། ཨ་ནི་གླུ་འདི་ཁྱོད་ཀྱིས་ཡང་བསྐྱར་ཅིག་ལེན་ཚར་དུས་ཡང་སྐད་གྲགས་ཡོངས་གྲགས་ཅི་ཟིག་གི་རེད། རེད། རྒན་ནམ་མཁའི་ལྷ་མོ་འདི་མཚོན་ན། དེ་དུས་ང་ལྷ་ས་སོང་རྒན་བློ་ཚེ་གཅིག་ཐུག་མོ། དབྱངས་རྩོམ་མཁན། ལགས་སེ། རྒན་བློ་ཚེ་དེ་ཟིག་གི་གླུ་དབྱངས་འདི་འབྲི་གོ་ཚ་ཚོ་ཕལ་ཆེར་82་གི་དེ་མོ་ཟིག་ལོ་དྲན་ཟིག་གི། གླུ་དབྱངས་འདི་ང་བལྟས་ན་ལོ་10་ཁ་ཟིག་ཆེ་གི་མོ། དེ་རེད། དེའི་ཀ་ད་གླུ་དབྱངས་འདི་གི་མི་རབས་མང་ང་ཟིག་ག་བག་ཆགས་བཞག་གི། དེ་ནས་ཡང་མི་རབས་མང་ང་ཟིག་གི་ཞིག་དགའ་བསུ་ཐོབ་ཡོད་དེ་ཡིག་ཟིག་མོ། དེ་རེད། དེ་སྐབས་ཐོག་དེ་རྒན་བློ་ཚེ་ཡོད་དེ་ཟིག་གོ། ད་ཐེངས་ཁྱོད་འདི་ནས་བསྐྱར་ལེན་ཟིག་གི་ཡང་གླུ་དབྱངས་འདི་ཞིག་ཚེ་སྲོག་གསར་བ་ཟིག་བསྩལ་ད་དེ་ཟིག་གི། ལགས་སེ། ད་དྲང་བོ་བཤད་སོང་ན་ད་ང་རང་གི་ཅིག་འཇོན་ཐང་ཆེན་པོ་ལས་ད་ར་རྩ་བ་ཉིད་མ་རེད། འོན་ཀྱང་གླུ་དབྱངས་འདི་ཁིར་གི་ཚེ་སྲོག་ཟེར་ན་ཆོག་གི། ཁིར་གི་དབྱངས་རྟ་འདིའི་ནང་ན་ཟེར་དགོས་ཀྱི་ར། ནམ་ཡིན་ན་ར་དུས་རབས་འགྱུར་ལྡོག་ཆེན་མོ་བྱུང་ལོ་རིམ་ཆེན་མོ་མང་ང་སོང་ན་ར། མི་རབས་དང་མི་རབས་བརྒྱུད་ཡོང་ན་ར་ཚང་མ་གི་ཞིག་ནམ་ཡིན་ན་ར་སེམས་ནས་ ཅིག་སེམས་མ་འགྱོད་ཐུབ་ནི་འདི་མོ་གི་བརྩམས་ཆོས་ཕུལ་དུ་བྱུང་བ་ཟིག་ཡིན་ནོ་ཅན་ཅིག་ཡིན་གྱི་རེད། དེ་རེད་དེ་རེད། ངོ་མ་རེད། ངོ་མ་དེ་རེད། ངོ་མ་ད་ཕུལ་དུ་བྱུང་བའི་བརྩམས་ཆོས་དེ་སོང་འདྲ་ཞིག་ཡིན་ན་ཁོ་རང་ཚེ་སྲོག་དེ་དཔེ་མ་སྲིད་པ་རིང་པོ་ཅིག་རེད། ངོ་མ་རེད། མི་རབས་ནས་མི་རབས་བྱས་ནས་བརྒྱུད། ད་ལྟ་ང་ཚོ་བོད་ཀྱི་ད་དམངས་ཁྲོད་ཀྱི་གླུ་གར་ཡིན་ན་ཡང་མང་པོ་མང་པོ་ཅིག་ཡོད་རེད། བདེན་གི་བདེན་གི། ད་དེ་ཚོ་ཡིན་ན་ཡང་ངོ་མ་ང་ཚོ་ཕ་མེས་ཡང་མེས་ནས་ཚོ་བརྒྱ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 ་ནས་ད་དར་མ་དུ་ལྷག་ཡོད་རྒྱུ་དེ་ཚོ་ངོ་མ་ཁོ་རང་ལ་ད་ལྟ་མ་གཏོགས་ལྷག་རྒྱུ་གི་རིན་ཐང་ཅིག་ཡོད་ཤག་ཤག་རེད། ངོ་མ་རེད། དེ་བས་ད་ངོ་མ་དེ་ཚོ་འདྲ་བྱས་ནས་ང་ཚོ་ངོ་མ་རྒྱུན་འཛིན་བྱེད་རྒྱུ་དེ་ཡང་དཔེ་མ་སྲིད་པ་གལ་ཆེན་པོ་རེད་གི། ངོ་མ་རེད། ད་ལྷག་པར་དུ་ནམ་མཁའི་ལྷ་མོ་ཟེར་རྒྱུ་འདྲ་འདྲ། ད་ཨ་ཁུ་པད་མ་ཟེར་རྒྱུ་འདྲ་འདྲ་གི་ནམ་ཡིན་ན་ར་ཁྱོད་མྱི་སུ་དང་སུ་ཟིག་ན་ལེན་ཤེས། དེ་རེད་རེད། དུས་ཚོད་ནམ་ཆི་མོ་སོང་ན་ར་དེ་མྱི་ཚང་མ་གི་བརྗེད་ཀྱི་མིན་དུ་མོ་ལེན། ངོ་མ་ཕུལ་དུ་བྱུང་བའི་བརྩམས་ཆོས་དག་དེ་ར། ངེད་ཚོ་ཆུང་དུས་ལ་ཡང་དཔེ་མ་སྲིད་པ་དར་ཁྱབ་ཆེན་པོ་ཡོད་རེད། ད་ཁྱོད་ཚོ་ཡིན་ནའང་འདྲ། ད་ཁ་ཚོང་པ་ང་ཚོའི་སྦྲ་གུར་ཚོ་དེ་ཚོ་ཆུང་ཆུང་རེད། རེད། ད་ཁོ་ཚོ་འགོ་དེ་ཚོ་ལེན་འདུག་རེད། དོ་ངོ་མ་རེད། དེ་ན་སྔོན་མ་ཟིག་ང་འདི་ད་ཕྱི་སྔོན་ཟིག་ག་སློབ་གྲྭ་ཟིག་གི་ནང་འཁྲབ་སྟོན་ཟིག་སོང་ཡ། སློབ་ཆུང་ཟིག་གི་ནང་། སློབ་ཆུང་ཟིག་གི་ནང་སོང་ནས་ད་ངས་ནམ་མཁའི་ལྷ་མོ་འདི་བླངས་ནས་ལྷ་ཤའི་ཆུང་ཆུང་རེ་ག་ཚང་མ་གི་ལེན་ཤེས། དེ་སྐབས་ཐོག་དེ་ད་ངོ་མ་ཞིག་སེམས་ཟིག་ནས་ད་གླུ་དབྱངས་འདི་ད་ངོ་མ་བརྩེ་དུང་གི་ཚེ་སྲོག་གི་ནམ་ཡིན་ན་དུས་ཚོད་ཆི་མོ་འགྱུར་ན་ར་ནམ་ཡིན་ན་ར་ཁིར་གེ་ཞིག་རྟག་བརྟན་གི་དུ་མོ་གི་ཚེ་སྲོག་གི་བསམ་ཅིག་གཏོང་ཚོར་ཟིན་ད་ཡ། ལགས་སེ་ལགས་སེ་ལགས་སེ། ངོ་མ་རེད། ཨ་ནི་ཁྱོད་ཀྱི་ཆེད་སྒྲིག་གསར་པ་དེ་ནང་ལ་གླུ་ག་ཚོད་ཡོད་རེད། ངི་ཆེད་སྒྲིག་ནང་ན་གླུ་ཟིག་གསར་བ་ཟིག་བདུན་ཡོད་ནི་རེད། བརྒྱད་ཡོད་ནི་རེད། བརྒྱད། ད་རིམ་གྱིས་ད་ངི་དྲང་བཤད་སོང་ན། དུས་ཚོད་བྲལ་ཏེ་ཟིག་གོ་ནི་རེད། ད་ང་གླུ་ཟིག་ཆེད་སྒྲིག་སྐོར་ན་འབྲི་ནི་མང་གི་མོ། ཁྱོད་ཆེད་སྒྲིག་གི་གླུ་དང་པོ་ནམ་ཡོང་རྒྱུ། གཉིས་པ་ནམ་ཡོང་རྒྱུ། གསུམ་པ་ནམ་ཡོང་རྒྱུ་དེ་གི་ངས་སྔ་ན་སེམས་ཟིག་དེ་གི་དྲན་བ་ཡ། ད་རེམ་མ་འཇོག་པ་ཡི་བཏང་དགོས་རྒྱུ་འདུག་ལ་མོ། ཡ་ཡ། ཁུ་རུ་ཁུ་རུ་ངས་གླུ་ག་རེ་ད་གླུ་ཕལ་ཆེར་ཚིག་དོ་མོ། སྐོར་ཙིག་སྙན་བླངས་ཚིག་མེད་དུ་མ་གཏོགས་སྒྲ་ར་དེ་ག་སང་ཚིག་དོ་ནི། ཡ་ཡ། དེ་འདང་ཟིག་བརྒྱབ་ན། རང་གི་གླུ་རིགས་ག་ར་ཚེ་སྲོག་ཆི་མོ་ཟིག་གི་ཚོད་ལྟ་ཟིག་དགོས་ཀྱི་རེད། དེ་རེད། ཟླ་བ་1་ནས་2་ཀྱི་དུས་ཚོད་ད་ངེས་པར་དུ་བསྐྱུར་རེ་ཟེར་དགོས་ཀྱི་ར། ཟླ་བ་1་ནས་2་དུས་ན་བསྐྱུར་རེ་ད་ལས་རིམ་གྱིས་ཡང་ཟླ་བ་1་2་ཚར་ན་ཡང་འོར་གི་གླུ་གསར་བ་ཟིག་བཏང་ངེ་ད་ལས་འོ་ཁ། རེད། དེ་གི་རྣམ་པ་འདྲ་བོ་དེ་མོ་ཟིག་ནི་ད་ཁ་ཚང་མཉམ་གི་བཏང་བཏང་ན་དེ་ཧྲ་རྒྱུ་ར་ཧྲ་ས་ཡོད་ཀྱི་རེད་དྲ། ཡང་གཅིག་ལ་ཁ་ནི་ཡང་ད་བར་དུ་ཆེད་སྒྲིག་